ཞུ། དེ་ནི་སྔོན་མ་གི་བཟའ་བཏུང་རོལ་སྟངས་དེ་འདྲ་མང་པོ་ཅིག་ལ་བརྟེན་ནས་ཅིག་གི་ཟླ་ཚེས་བབས་པ་དེ་ད་ག་རང་ལ་མ་བབས་པ་བྱས། ཚེས་པ་ཡར་ངོའི་སྐབས་རེ་ནི་ཚེས་པ་14་15་ལ་བབས་མཁན་འདུག་བ། དེ་ཚོ་བྲིས་ཏེ། ཨོ་ད་ཧོབ་ཏུ་བལྟས་ན་འདི་ག་རེ་ཡིན་ན་བསམ་པ་ཅིག་སོ་སོ་གི་སྣང་མེད་འདྲ་བོ་བཞག་གི་ཡོད་རེད་མ་གཏོགས། འདི་ལ་བརྟེན་ནས་ང་ཚོ་གི་རླུང་ཁམས་ཀྱི་ཐོག་ནས་སོ་སོ་གཟུགས་པོ་ལ་ཡང་ཏག་ཏག་ཅིག་བསྡད་ཀྱི་མེད་པ། རླུང་བུམ་པ་ཅན་བུམ་པ་ལྟར་འགག་ཡས་དེ་ཁྱོན་ནས་ད་མི་ཤེས་པ། ཨ་ནི་འདིའི་ཐོག་ལ་ཅིག་ད་སློབ་གསོ་རྒྱག་མཁན་དང་དེ་འདྲའི་སུ་ཡང་མེད་དུས། འདིའི་དབང་གིས་ང་ཚོ་གཟུགས་པོ་གི་རླུང་གི་འཁོར་རྒྱུག་ཚང་མ་འཁྲུགས་པ་དང་། ཨ་ནི་དེ་འདྲའི་དབང་གིས་ང་ཚོ་ཟླ་མཚན་དེ་ཡིན་ན་ཏག་ཏག་ཡོང་གི་མི་འདུག་དཔེ་བཞག་ན་ང་རང་ཚོ་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡང་བུ་མོ་ཚོ་ལ་ཡང་སྐད་ཆ་དྲིས་པ་ཡིན་ན། ཟླ་མཚན་དེ་ག་དུས་སླེབས་ཀྱི་འདུག 28་29་གནམ་གང་ལ་མ་སླེབས་པ་ཡིན་ན། ལམ་སང་བུ་མོ་འདི་གིས་དུས་རྒྱུན་དུ་བསམ་བློ་འཁྱེར་སྟངས་མང་པོ་ཅིག་ང་ཚོ་གི་རྟགས་བཟུང་ནས། དེ་ནི་བུ་མོ་ལ་ཡང་ཅིག་སློབ་གསོ་སྤྲད་ཡས་དང་འཕྲོད་བསྟེན་བྱེད་ཡས་ལ་སློབ་སྦྱོང་སྤྲད་དེ་ལས་སླ་བ་ཡོད་རེད། ད་ང་ཚོ་བུ་ལ་ག་རེ་ཡོད་ལབ་ན། ཅིག་གི་ཟླ་མཚན་བབས་ཡས་ཡོད་མ་རེད། འདི་ག་ས་ད་ཁུ་བ་དམར་པོ་འདི་ང་ཚོ་བབས་ཡས་མེད་དུས། ང་ཚོ་གིས་ད་སྒོང་རྡོག་གཉིས་ལབ་ཀྱི་རེད་བ། འབྲས་བུ་གཉིས་ལབ་ཀྱི་རེད་བ། ད་འདི་ལ་འབྲས་བུ་གཉིས། ད་ཚིག་ཁ་བསྡུས་བཤད་ན་ནི་སྒོང་རྡོག་འདྲ་བོ་ལབ་ཀྱི་རེད་བ། ད་དོན་དག་ལ་འདི་གཉིས་ནི་འབྲས་བུ་གཉིས་འདི་ང་རང་ཚོ་ལ་ཡོད་པ་ཡིན་ཙང་། འདི་གིས་ང་ཚོ་ཁུ་བ་འདི་ཕྱི་ལ་མ་ཐོན་པར་འདི་གཟུགས་པོ་ནང་ལ་རང་འཇགས་གཟུགས་པོ་ནང་ལ་སྐོར་ར་བརྒྱབ་ནས་ཕར་ཐིམ་འགྲོ་དུས། འདིའི་དབང་གིས་ང་ཚོ་བུ་དེ་ཚོ་ཡིན་ན་སྤུ་ཡིན་ན་མང་བ། གཟུགས་པོ་རྩུབ་པ། འོ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དོན་དག་གང་ཡིན་ན་མིན་ན། ང་ཚོ་ད་28་29་གནམ་གང་འདི་ང་ཚོ་གི་ཐིག་ལེ་གི་ཆ་རྩ་བའི་གི་ནུས་པ་དེ་ཆ་ཚང་རྫོགས་པ་ཡིན་དུས། ང་ཚོ་གི་28་29་ལ་ཡ་ཨ་ནི་བུ་དེ་ཚོ་ཡིན་ན་རང་བཞིན་གྱིས་རླུང་འཚུབ་འཚུབ་དེ་མང་ཡོད་རེད། དེ་ཡིན་དུས་ང་ཚོ་དུས་རྒྱུན་དུ་བཟའ་ཚང་ཚོ་28་29་གནམ་གང་གསུམ་དེ་ལ་ཡང་ཕན་ཚུན་རྩོད་བརྒྱབ་ན་རྩོད་མང་བ་ཤོར་ཡ། ཚུར་ཕན་ཚུན་ཡར་མར་ག་རེ་བྱེད་ན། ཅིག་ཀླད་པས་ནི་ལས་ཀ་ཞེ་དྲག་མ་བྱེད་པ་འདྲ་བོ། ཨ་ནི་སེམས་པ་ཡིན་ན་བུ་ཚོ་དོག་པོ་དེ་ཚོ་ཁྲིད་དེ་28་29་ཁྱད་པར་དུ་གནམ་གང་ཉིན་མོ་དེ་ལ་འོ་དེ་ཆགས་ཀྱི་ཡོད་རེད། བུ་མོ་ཡིན་ན་ཡང་འདིའི་ཉིན་མོ་དེ་ལ་ཧ་ཅང་གི་ད་ཟླ་མཚན་བབས་པའི་གི་དུས་ཚོད་ཉིན་མོ་དེ་ལ་28་29་གནམ་གང་ཡིན་དུས་རང་བཞིན་གྱི་གཟུགས་པོ་དཔེ་ཉོབ་པ་ཐང་ཆད་པ། གཟུགས་པོ་ལ་དུས་རྒྱུན་དང་མ་འདྲ་བ། འོ་དེ་འདྲའི་གི་རང་བཞིན་གྱི་ཆགས་ཡས་དེ་ཁོ་རང་བྱུང་གི་གོ་སྒྲིག་གི་ཐོག་ནས་ཆགས་ཀྱི་ཡོད་རེད་མ་གཏོགས། འདི་ཡང་དམིགས་བསལ་གྱི་ཆོས་ཀྱི་ཐོག་ནས་ཡང་དེ་འདྲའི་དབང་གིས་བཟོ་རྒྱུ་མ་རེད། དེ་འདྲའི་སོང་ཙང་རྣམ་པ་ཚོས་དེ་འདྲའི་ཅིག་ཐུགས་ལ་འཇགས་པའི་ཐོག་ནས་དེ་ནི། འོ་དེ་ནི་འདི་ཞུ་ཡས་ཡིན། ད་ལྟ་ག་རེ་ཟ། འོ་ད་གནམ་གང་ཉིན་མོ་དེ་ལ་ང་ཚོ་ཆགས་སྲེད་ལ་རོལ་རྒྱུ་ཡོད་མ་རེད། འདི་རོལ་ན་ཤུགས་བརྒྱབ་ན་ད་ཆགས་སྲེད་རོལ་ཐུབ་ཀྱི་རེད་བ། 28་དང་9་དང་གནམ་གང་ལ་ཡང་ང་རང་ཚོ་གཟུགས་པོ་ལ་རྩ་བའི་ཉི་མ་ཉི་མ་གི་ང་ཚོ་ལ་ཅིག་འཚོ་བཅུད་གསར་པ་གསར་པ་རག་གི་ཡོད་དུས། འདིའི་ནུས་པ་འདི་བཏོན་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ནུས་པ་བཏོན་པ་མ་ཟད། གཟུགས་པོ་ལ་དམིགས་བསལ་གྱི་ང་ཚོའི་གནོད་ཡས་དང་གཟི་མདངས་ཨ་ནི་ཅིག་ཉམས་ཡས་དང་མང་པོ་ཅིག་ང་ཚོ་དཔེར་ན་ང་རང་ཚོ་ག་དུས་ཡིན་ན་28་9་གནམ་གང་གསུམ་དེ་ལ་ང་ཚོ་རྒྱུན་ནས་ཆགས་སྲེད་ལ་རོལ་ཆོག་གི་མ་རེད། རོལ་རྒྱུ་ཡོད་མ་རེད། འདི་གི་དུས་ཚོད་དེ་ལ་ང་རང་ཚོ་ཕོ་ཉས་བྱེད་ཡས་ཡིན་ན་ཟླ་བ་གཅིག་ལ་ཡ། ང་ཚོ་གཅིག་གིས་གཅིག་ལ་ཕོ་ཉས་མ་སཱཇ་བྱེད་ཀྱི་འདུག་བ། དེ་འདྲ་ག་རེ་བྱེད་ཀྱི་ཡིན་ན། 28་9་ཁྱད་པར་དུ་གནམ་གང་ཉིན་མོ་དེ་ལ་ཁྱོན་ནས་མ་སཱཇ་བྱེད་མི་ཉན་རེད། འོ་དེ་རྣམ་པ་ཚོ་གི་ཐུགས་ལ་འཇགས་རོགས་གནང་། ད་འདི་ཚོ་གྲས་ལ་འགྲེལ་བཤད་རྒྱབ་བསྡད་ན་ནི་མང་པོ་ཞེ་པོ་ཆགས་ཀྱི་རེད། འོ་འདི་རྣམ་པ་ཚོ་ལ་ངེད་ཀྱིས་ད་ད་རིང་ཨ་ནི་ཚེས་པ་15་གི་ཉིན་མོ་ལ་སྟབས་བསྟུན་ནས་ངས་ཨ་ལས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ། རྣམ་པ་ཚོ་གི་དུས་རྒྱུན་དུ་ཨ་ལས་འདི་གནད་འགག་ཅིག་འདུག་ད་ལབ་ཡ་ཅིག་འོ་དེ་འདྲའི་གི་ཐོག་ནས་28་9་གནམ་གང་ཁྱད་པར་དུ་གནམ་གང་ཉིན་མོ་ལ་ཁྱོན་ནས་ཨ་ནི་ཆགས་སྲེད་ལ་རོལ་རྒྱུ་ཡོད་པ་འདི་རོལ་ན་གཟུགས་པོ་ལ་ནད་ན་ཚ་ཡིན་ན་དཔེ་གོས་སླ་པོ་རེད། དེའི་སྐབས་ལ་ཡ་དེ་ང་ཚོ་ཀོ་རོ་ན་དེང་སང་ཞེ་ན་ཚ་བོ་གི་ནད་འབུ་དང་དེ་མ་ཡིན་པ་ཕྱི་ལོགས་ལ་ཡ་ནད་འབུ་དང་དེ་ནི་གྲིབ་ཡོད་ས་དེ་འདྲ་ལ་འགྲོ་མི་ཉན་རེད། དེ་འདྲས་བྱས་ན་དམིགས་བསལ་གྱི་གཟུགས་པོ་ལ་ཞེ་པོ་ཅིག་འགྱུར་སླ་པོ་ཆགས་ཀྱི་རེད། འོ་དེ་རྣམ་པ་ཚོས་ཀྱི་ཐུགས་ལ་འཇགས་རོགས་གནང་། འདི་ངེད་ཀྱི་ཉམས་མྱོང་གི་ཐོག་ནས་སོ་སོ་གི་ལོ་མང་པོ་ལ་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ། འོ་སོ་སོ་གི་རིགས་གཅིག་རྐང་འཛིན་གྱི་ཐོག་ནས་དེ་འདྲ་བྱས་པ་ཡིན་དུས། དེ་འདྲའི་གི་དབང་གིས་ངེད་ཀྱི་ད་ལྟ་ད་ལོ་10་ལྷག་ཙམ་སྔོན་ནས་དེ་ནི་ཕྱི་རྒྱལ་ཁག་ལ་ངས་འདི་ཞུ་བསྡད་ཡོད་རེད། ད་རེས་ངས་འདུག་ཞུ་བ་དེ་འདྲ་ཡིན། འདི་རྣམ་པ་ཚོས་ཀྱི་ཐུགས་ལ་འཇགས། འོ་འདི་ངས་ད་ད་རིང་བཅའ་གཞི་གཉིས་པ་འདི་གི་ཐོག་མ་ལ་ཡ། ཚེས་པ་15་འཁེལ་དུས་འདི་ཡང་ཅིག་ཚེས་བཟང་དུས་བཟང་ཁྱད་པར་ཅན་འདི་ལ་བསྟུན་ནས་ངས་ཞུ་གི་ཡོད། འོ་དེ་འདྲ་ཅིག་རྣམ་པ་ཚོས་ཀྱི་ཐུགས་ལ་འཇགས་རོགས་གནང་བྱས། འོ་དེ་བྱས་དེ་ནི་འདི་གནམ་གང་ཉིན་མོ་དེ་སྔ་ས་ས་ཉལ་ན། ང་ཚོ་28་9་གནམ་གང་དེ་ལ་ཏོག་ཙམ་སྔ་ས་དུས་རྒྱུན་དང་མ་འདྲ་བ་ཨིན་མང་ཙམ་ཉལ་ན་ཡག་ཡོད་རེད། ཁ་གཟུགས་པོ་ལ་དམིགས་བསལ་གྱི་ནུས་པ་མེད་དུས་ང་ཚོ་གི་གཟུགས་པོ་དེ་ཕར་ཏོག་ཙམ་ཕར་ཉལ་གྲུང་པོ་ཅིག་ཕར་ཉལ་བཞག་ན། སོ་སོ་གི་གཉིད་ཀྱི་ནང་ལོགས་ལ་ད་སེམས་ཀྱི་སེམས་ཟེར་མཁན་དེ་ཁོ་ཅིག་རང་བཞིན་གྱི་ག་པར་འགྲོ་འགྲོ་དང་ག་པར་རྒྱུག་རྒྱུག་ཡོང་དུས། ད་ལྟ་རླུང་གི་འཕར་ཚད་དེ་82་ནས་108་བར་གྱི་ལས་ཀ་དེ་ཨ་ནི་གཉིད་ཀྱི་ནང་ལ་འདུག་མང་ང་བཏང་ཐུབ་ན་ཡག་པོ་རེད། ད་དུས་རྒྱུན་སོ་སོ་ཅིག་ ད་ཉི་ལུགས་གཉིས་ད་ངས་ཞུས་ཚར་ཡིན་པ། དེ་འདྲའི་གི་ཐོག་ནས་བོད་ཚེས་28 9 གནམ་གང་འདི་ཡིན་གཅིག་མིན་གཅིག་སྔ་ས་ས་ནས་ཟིན་ན་ཡག་པོ་རེད། འདི་ཉིན་མོ་འདི་ལ་དཔེར་ན་ང་ཚོ་ཡིན་ན་ད་དགོང་མོ་གི་མཚན་ཚོགས་དེ་འདྲའི་ད་སྤྲོ་སྐྱིད་དེ་འདྲའི་རོལ་ཡ་དང་། ཨ་ནི་རྣམ་པ་ཚོ་དེ་ནི་འདི་ཆགས་སྲེད་ལ་རོལ་ཡ་ད་དེ་ལས་ཀྱང་སྡུག་པ། དེ་ནི་ཁྱད་པར་དུ་གཉིད་མ་ཉལ་བར་རྒྱུན་རིང་པོ་ཁྱོན་ནས་བསྡད་རྒྱུ་ཡོད་མ་རེད། འོ་དེ་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་ཐུགས་ལ་འཇགས། དེ་ཡིན་དུས་གནམ་གང་ཉིན་མོ་དེ་སྔ་ས་ས་ནས་ཟིན། ཚེས་པ་15་དེ་ལ་ཏོག་ཙམ་དུས་རྒྱུན་དང་མ་འདྲ་བ་དེ་རྒྱུན་རིང་གཉིད་མ་ཉལ་བ་ཞིག་བསྡད་ཐུབ་ན། གཞན་པ་དེ་ཚོ་བྲིས་ཏེ་དུས་རྒྱུན་དུ་སོ་སོ་ཏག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 ་བྱེད་ན་ཡག་པོ་རེད། དེ་ངས་སྤྱི་ཡོངས་ཞུ་གི་ཡོད་རེད་བ། སོ་སོ་གི་སྐབས་ཀྱི་སྒྲིག་འཛུགས་དེ་འདྲ་ཡིན་ན་འདི་འཁྱེར་དགོས་རེད་མ་གཏོགས། ངས་འདི་འཕྲོད་བསྟེན་རྩ་ཆེན་པོ་ཡིན་ལབ་ནས་ཁྱོད་རྣམ་པ་ད་ག་རང་བྱེད་ན་ཡང་ཁོ་རང་ཁྲིམས་དང་སོ་སོ་སོ་ལུགས་སྲོལ་འདི་དང་འགལ་འགྲོ་གི་རེད་བ། འོ་དེ་རྣམ་པ་ཚོ་གི་ཐུགས་ལ་འཇགས། འོ་དེ་འདྲ་ཞིག་ཞུ་ཡིན། འདི་བྱས་ད་འདི་ལན་འདི་མང་པོ་ཞུ་ཆགས་སོང་རེད་བ། ད་ང་ཚོ་གི་སྒྲ་སྒམ་བཟོ་མཁན་འདི་ང་ཚོ་དུས་རབས་ད་ངས་ཉིན་ཞག་ཁྲུས་གཅིག་གི་དབང་དུ་བྱས་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་འདི་ཞུ་ཡས་ཡིན། དེ་འདྲས་ཀྱི་རྣམ་པ་ཚང་མས་ཀྱི་ཨ་ནི་ཐུགས་ལ་ལེགས་པར་འཇགས་པའི་ཐོག་ནས་ལན་གཉིས་པ་དེ་ལ་གསན་རོགས་གནང་ཞུ་ཡས་ཡིན་འདུག་འོ་ལགས་སོ། ད་ལན་གཉིས་པ་དེ་ལ་ཨ་ནི་ད་ད་རིང་གི་སློབ་ཚན་གསར་བ་ཨ་ནི་ཉིན་ཞག་ཁྲུས་གཅིག་གི་དབང་དུ་བྱས་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཨ་ནི་བསྐྱར་ཞིབ་གཉིས་པ་དེ་ཡིན་དུས། འདི་ལ་ངེད་ཀྱིས་ད་སྟབས་བདེ་པོ་གི་ཐོག་ནས་ད་ཁ་སང་སྔོན་མ་དང་མི་འདྲ་བ་ད་རྣམ་པ་ཚོས་གང་ལ་གང་འཚམ་ཅིག་མཁྱེན་གྱི་ཡོད་དུས། དེ་འདྲའི་གི་དབང་གིས་ངས་སྟབས་བདེ་པོ་གི་ཐོག་ནས་ཞུ་གི་ཡིན། དུམ་དུམ་དུམ་ཅིག་མ་གཏོགས་ཨ་ནི་དེ་འདྲའི་དཔེ་དང་དེ་འདྲའི་མང་པོ་གིས་ཞུ་གི་མེད། དེ་འདྲའི་ཞིག་ཐུགས་ལ་འཇགས་པའི་ཐོག་ནས་ཨ་ནི་ལེགས་པར་གསན་ཡས་བྱས། འདི་ལ་ད་ངས་ཨེ་འདྲ་ར་ཞིག་ད་ལྟ་ད་ང་རང་ཚོ་གི་ཐོག་མ་དེ་རྣམ་པ་ཚང་མས་མཁྱེན་གྱི་ཡོད་དུས། ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ། དེ་འདྲ་བའི་རླུང་དེ་ཨ་ནི་ང་ཚོ་ད་རླུང་གི་རྣལ་འབྱོར་ལབ་ཡས་ཀྱི་རླུང་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྤྱིར་བཏང་བྱས་ན་ད་ང་ཚོ་ད་བོད་སྐད་རང་གི་ཅིག་གི་དབང་དུ་བྱས་ན། སྤྱིར་བཏང་རླུང་གི་རྣལ་འབྱོར་ལབ་ཡས་ཅིག་གི་རྣལ་འབྱོར་དེ་ལ་གཉིས་ཡོད་རེད། སེམས་ཀྱི་རྣལ་འབྱོར་རླུང་གི་རྣལ་འབྱོར་བྱས་གཉིས་བཤད་དགོས་རེད། དེ་ཡིན་དུས་ཙང་ནས་ད་སེམས་ཀྱི་རྣལ་འབྱོར་ལབ་ཡས་དེ་ད་ད་ལྟ་གོང་ས་མཆོག་གིས་དུས་རྒྱུན་དུ་གསུང་ཡས་ཀྱི་ད་དཔེ་ནང་པའི་ཆོས་རྒྱ་ཆེན་པོ་འདི་དང་། དེང་སང་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡས་དང་། ཨ་ནི་དེ་འདྲའི་གི་ཐོག་ལ་ད་སེམས་ཀྱི་རྣལ་འབྱོར་ཐོག་ལ་འཛམ་གླིང་འདིའི་ནང་ལ་གོང་ས་མཆོག་ལས་ལྷག་པ་ཅིག་ཅིག་གི་གསུང་ཐུབ་མཁན་ཅིག་དང་གསུངས་པ་ཅིག་ངས་ནི་ད་ལྟ་མ་གཏོགས་ནི་ཐོས་མ་སོང་ར། སྤྱིར་བཏང་འཛམ་གླིང་འདི་ནང་ལ་ཞེ་པོ་ཅིག་འདུག་དཔེ་གཅིག་ལས་གཅིག་མཁས་པ་གཅིག་ལས་གཅིག་འཇོན་པ་དུ་ཡོད་རེད་དེ། ཡིན་ནའི་སེམས་ཀྱི་རྣལ་འབྱོར་ཐོག་ལ་ཡིན་ན་གོང་ས་མཆོག་ལས་ལྷག་པ་ཅིག་ད་སེམས་ཀྱི་རྣལ་འབྱོར་ལབ་ན་ད་སེམས་ཀྱི་ད་ལུས་སེམས་འཕྲོད་བསྟེན་དེ་འདྲའི་ཐོག་ལ་ཡང་གོང་ས་མཆོག་ལས་ལྷག་པ་ཅིག་ངས་ད་ལྟ་མ་གཏོགས་མཇལ་མ་མྱོང་། འོ་དེ་འདྲ་ཅིག་ངས་སྤོབས་པ་ཆེན་པོའི་ཐོག་ནས་ངས་ཞུ་ཐུབ་ཀྱི་འདུག་རེད་བ། འོ་དེ་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། ད་ད་ལྟ་རླུང་གི་རྣལ་འབྱོར་ཐོག་ལ་ཡང་གོང་ས་མཆོག་གིས་ཨ་ནི་གསུང་མ་བཞིན་པ་དེ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་རླུང་གི་རྣལ་འབྱོར་ཐོག་ལ་ཡང་རྒྱས་པོ་ཅིག་ཞུ་དགོས་ན་འདི་གི་སློབ་ཚན་མང་པོ་ཅིག་ཐ་སྙད་མང་པོ་ཅིག་བྱེད་དགོས་དུས། གོང་ས་མཆོག་ལ་ཨ་ནི་རྒྱ་ཆེ་བའི་ད་དཔེ་མཛད་རིམ་ག་ལ་བར་ད་མཛད་པ་བསམ་གྱིས་མི་ཁྱབ་པ་ཡོད་དུས། གོང་ས་མཆོག་གི་ཡིན་ན་ཡང་ད་དུས་རྒྱུན་གཟུགས་པོ་དཔེ་གལ་ཆེན་པོ་རེད། ཨ་ནི་ཡོ་ག་གལ་ཆེན་པོ་ད་ང་རང་ཚོ་བོད་པ་ལ་ཡང་དེ་འདྲ་ཡོད་རེད་གསུངས་ནས། སྔོན་མ་གོང་ས་མཆོག་གིས་ཐོག་མ་དེ་ཅིག་བོམ་བེ་སྡེ་བ་ཅིག་ལ་ཡང་དེ་ནི་རྒྱ་གར་དེ་འདྲ་མི་སྣ་ལ་ཡང་རླུང་རོ་སེལ་སྟངས་དེ་འདྲ་ཏོག་ཙམ་བསྩལ་གནང་རེད་བ། འོ་འདི་གོང་ས་མཆོག་གི་འདི་རེད་ད། ཆོས་ལུགས་དང་མ་འབྲེལ་བའི་དེ་ང་འཛམ་གླིང་ལ་ཡ་ད། དེ་འདྲའི་གི་ད་གནད་འགག་ཅིག་ཡོད་པ་མཁྱེན་གྱི་ཡོད་དུས་རོབ་ཙམ་ཅིག་སྐུ་མདུན་གྱིས་དབུ་འཛུགས་གནང་བ་རེད། འོ་དེ་འདྲའི་སོང་ཙང་འདི་ལ་བརྟེན་ནས་འདི་རྗེས་ལ་གོང་ས་མཆོག་གིས་ཏོག་གསུང་དུས། ད་ང་རང་ཡིན་ནའི་ཅིག་ད་རླུང་གི་རྣལ་འབྱོར་ཐོག་ལ་ལོ་མང་པོ་གི་ཞིབ་འཇུག་བྱས་པ་ཡིན་ན་ཆེད་ལ་བཤད་ཡོང་དུས་སོ་སོ་ཡིན་ན་སྐབས་རེ་དངངས་སྐྲག་འདྲ་བོ་ཞིག་ཨོ་ད་མི་ཚོ་གིས་ག་རེ་ལབ་གི་ཡོད་འགྲོ། ཡང་བླ་མ་དགེ་བཤེས་དང་མཁན་པོ་དེ་འདྲ་མང་པོ་ཅིག་ག་རེ་ག་རེ་ལབ་གི་ཡོད་འགྲོ། དེ་འདྲས་བསམ་མྱོང་ལ་དངོས་སུ་ལབ་མཁན་བྱུང་། ད་ངས་ཕྱི་རྒྱལ་ཁག་ལ་ཡང་དེ་འདྲའི་རླུང་གི་དེ་འདྲ་ལབ་གི་ཡོད་ལབ་དུས་ང་ལ་རིན་པོ་ཆེ་ངས་དཔེ་གསང་སྔགས་ཁྲོམ་བསྒྲགས་བྱེད་ཀྱི་འདུག་ལབ་ནས་ལབ་སང་། དཔེ་རླུང་གི་སྐོར་ལ་བཤད་ཡོང་དུས་ནི་དཔེ་གསང་སྔགས་ཁྲོམ་བསྒྲགས་ཡིན་ཤག་བྱས་ནས་ཁྱོད་དཔེ་སྡིག་པ་ཆེན་པོ་རེད། སྣོད་མིན་རོང་ལ་གསང་ཚིག་སྟོན་པ་རེད་ལབ་ནས་ལབ་སང་ཁོ་རང་ཁོང་དུ་ཚོ་དྲག་ནས་ཅིག་འབུར་འཇོམས་བྱེད་ཀྱི་འདུག་ཨ་ལེ་ངེད་ལ་ངེད་ཀྱིས་ག་འདྲ་ག་འདྲ་ཤེས་ཀྱི་ཡོད་མེད་དེ་ཚོའི་གྲས་ལ་དགོངས་པ་ཁྱོན་ནས་བཞེས་ཀྱི་མི་འདུག་ལབ་སང་རྩ་རླུང་ནང་ནས་ངས་རླུང་འདི་ཤེས་ཀྱི་ཡོད་ལབ་དུས་དེ་མ་ཐག་ཏུ་ནི་དཔེ་དེ་ཚོ་གསང་བ་ནང་ལ་རེད་ལབ་ནས། ཨོ་དཔེ་རྦད་ཁོ་རང་བཀག་གི་འདུག་རེད་བ། འོ་དེ་འདྲས་ཀྱི་ད་རྣམ་རྟོག་དེ་ཚོ་བྲལ་ཏེ་ད་གོང་ས་མཆོག་གིས་དེ་འདྲས་ཅིག་ཨོ་ད་དངོས་སུ་ད་ཕྲུ་གུ་དེ་ཚོ་བཙས་གནང་། དེ་འདྲས་ད་རླུང་རོ་སེལ་ཚུལ་དང་དེ་ཚོ་རླུང་བུམ་པ་ཅན་ལ་དེ་འདྲས་ཡོད་རེད་ཟེར་མ་ངོ་སྤྲོད་གནང་བ་གནང་ཡོང་དུས་ད་སྒོ་ཕྱེ་ཡ་འདྲ་བོ་རེད། ང་ཡིན་ན། སྤྱི་ཚོགས་ནང་དཔེ་ལ་བློ་ཁོག་སླེབས་ཀྱི་ད་གཞི་རྟེན་འདྲ་བོ་འདི་གོང་ས་མཆོག་གིས་གནང་པ་འདི་རེད། འོ་དེ་འདྲས་ཀྱི་རྣམ་པ་ཚོ་ལ་ངས་ཞུ་ཡས་བྱས། བསྐྱར་ཞིབ་གཉིས་པ་ལ་གལ་ཆེན་པོའི་རང་བཞིན་ཅན་འདི་རེད། ད་དེ་ལ་ཡང་ཅིག་གི་ད་གོང་ས་མཆོག་ལ་ཡང་ཅིག་གི་ཨོ་ཅིག་ག་ལ་བར་ད་སེམས་ཀྱི་རྣལ་འབྱོར་དང་རླུང་གི་རྣལ་འབྱོར་གཉིས་ཡིན་ན་ནི་སེམས་ཀྱི་རྣལ་འབྱོར་དེ་རྩལ་དུ་བཏོན་ནས་གསུང་དགོས་པ་རེད། ད་རླུང་གི་རྣལ་འབྱོར་དེ་དམིགས་བསལ་གྱི་ད་རླུང་རོ་བསལ་ཚུལ་དང་མང་པོ་ཅིག་བྱེད་དགོས་དུས་གོང་ས་མཆོག་ལ་བ་དེ་འདྲའི་གི་ད་དུས་ཚོད་ཀྱི་འདང་ཡང་ཁོ་རང་མེད་དུས་སྔོན་མ་ནས་གོང་ས་མཆོག་གིས་ང་སྤུ་གུ་ཆུང་ཆུང་སྐབས་ལ་ཡང་བ་དེ་འདྲའི་གི་ད་ཐུགས་རེ་གནང་པ་ཙམ་མ་ཡིན་པ། སྤྱིར་བཏང་གི་སྔོན་མ་ནས་གོང་ས་མཆོག་གིས་དེ་འདྲའི་ཨོ་ད་དེང་དུས་དང་མཐུན་པའི་ཏོག་ཙམ་ནུས་པ་དང་ག་རེ་ཡིན་ན་སྤྱི་ཚོགས་དང་མཐུན་པ་ཅིག་ད་སྟོན་དགོས་འདུག་བྱེད་དགོས་འདུག་གསུང་གི་ཡོད་རེད་བ། ད་ཡིན་ན་ཡང་དེང་སང་རྫུ་འཕྲུལ་དང་དེ་འདྲའི་གནང་ཕེབས་བསྡད་མཁན་དང་དེ་འདྲའི་ད་གང་ཡོང་གི་མི་འདུག་ཡིན་ན་ཡང་ད་ཅིག་དངོས་གནས་ཀྱི་ད་གསང་སྔགས་ནང་ལ་དཔེ་ལོ་2500་གི་སྔོན་ནས་ད་མར་བརྒྱུད་བཞག་རྒྱུ་གི་རྩ་རླུང་ཐིག་ལེ་འདི་སྔོན་མ་བོད་ལ་ཡིན་ན་འཕྲུལ་འཁོར་རྩིག་པའི་སྐབས་ལ་ཕྱི་ལོགས་ནས་མི་ཐ་མལ་པ་ཚོ་གིས་ལྟ་ཆོག་གི་མ་རེད། ལྟ་ན་མིག་ལོང་གི་རེད་ཟེར་དང་། སྒྲ་དེ་ཨམ་ཅོག་ལ་གོ་ན་ཨམ་ཅོག་ཡོང་གི་རེད་ལབ་ཡ་དེ་འདྲའི་གི་ཞེད་སྣང་ཐོག་ནས་རྩ་རླུང་ཐིག་ལེ་གི་ཅིག་གི་ཉམས་ལེན་བྱེད་ས་གི་ས་ཁུལ་དེ་བ་ལ་ཡ་ད་ཅིག་སྒྲུབ་སྡེ་དེ་བ་ལ་ཡ་སྤྱིར་བཏང་མི་ཕལ་པ་དེ་ཚོ་མིག་ཡང་ལྟ་ཕོད་ཀྱི་མ་རེད་ཟེར་ནས་སྔོན་མ་ལོ་རྒྱུས་ནང་ལ་གསལ་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་གི་དུས་ཚོད་དེ་ལ་ད་ཨོ་ད་སྤྱི་ཚོགས་ཀྱི་འགྱུར་བའི་དབང་གིས་ད་རྩ་རླུང་ཐིག་ལེ་གི་དེ་འདྲའི་ཨོ་ད་དངོས་གནས་ཀྱི་ད་གསང་སྔགས་ཁྲོམ་བསྒྲགས་བྱེད་མཁན་ཡང་འདུག་ཨ། དངོས་གནས་ཀྱི་རྩ་རླུང་ཐིག་ལེ་གི་དེ་འདྲའི་བསྣུན་པའི་གྲོགས་ལ་གསང་སེམས་དངོས་གནས་སྟོན་མཁན་དེ་འདྲ་འདུག་མི་དེ་འདྲའི་པེ་ཤག་མང་པོ་ཕུལ་ན་འདི་ལ་དཔེ་ལམ་སང་དཔེ་འདི་ནུས་པ་ཆེན་པོ་རེད་ལབ་ནས་ལབ་རྐྱང་བྱེད། མི་ཕར་ཚུར་དེ་སེམས་པ་གཏིང་ནས་དད་པ་ཡོད་ན་ཡང་དངུལ་མེད་ན་ནི། མཐོང་ཆུང་ཁོ་རང་བྱེད་གནང་གི་མི་འདུག་བ། དེ་འདྲ་ཡ་ད་ང་ཚོ་ཡུ་ཊུབ་དང་སྤྱི་ཚོགས་ནང་ལ་ང་ཚོ་མཛུབ་གུ་ལྔ་དེ་མཛུབ་གུ་ལྔ་ལ་གྲངས་ཀ་བརྩིས་ན་མ་ཐིག་པ་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་དོ་སྣང་ཅིག་སྤྲད་པ་ཡིན་ན་ད་རྫོགས་ཡ་མེད་མཁན་དེ་འདྲའི་ང་ཚོ་ད་གཅིག་ལ་འདི་ལ་འདུག་ཕ་གི་ལ་འདུག་བཤད་ཡ་འདུག་བ། དེ་ཚོའི་གྲས་དེ་ང་ཚོ་ཞེ་དྲག་སྐྱོ་པོ་རེད་བ། དེ་འདྲ་སོང་ཙང་ངེད་ཀྱིས་ཡང་ཨ་ནི་ཅིག་རྩ་རླུང་ཐིག་ལེ་གི་ཉམས་ལེན་འདི་ཐོག་མ་ཨོ་ཅིག་དགེ་ལུགས་ཀྱི་ལུགས་ཀྱི་ཆ་ཚང་ཞུས་ནས་དེ་ནི་ཨོ་བཀའ་བརྒྱུད་ཀྱི་ལུགས་གཙོ་བོ་བྱས་པའི་དེ་ནི་རྙིང་མ་རེད་ས་སྐྱ་རེད་དེ་ཚོ་ཚང་མ་ལོ་ལ་སོ་སོ་གི་དུས་སུ་ད་དོ་སྣང་སྤྲད་སྦྱོང་བརྡར་ཨོ་དེ་འདྲའི་བྱེད་དུས་ཙ་ནས་སོ་སོ་གི་ཤེས་པ་དེ་ཚོ་བྲིས་ཏེ་ཨ་ནི་ལས་སླ་པོ་ཐོག་ནས་ཨོ་སྤྱི་ཚོགས་ནང་ལ་ཕན་ཐོགས་ཡ་ཕར་ཚུར་ལ་ནུས་པ་ཐོན་ཐུབ་ཡ་དེ་འདྲའི་རང་ལ་དམིགས་ནས་ངེད་ཀྱིས་ད་ཨ་དེ་འདྲའི་ཞིག་ཞུ་གི་ཡོད་པའི་ཁུངས་དེ་ཚོ་བྲིས་ཏེ་ཁ་སང་ཞུ་གྲུབ་པ་བྱས། དེ་འདྲའི་སོང་ཙང་ད། རྩ་རླུང་ཐིག་ལེ་གི་ཉམས་ལེན་དེ་ཚོ་བྲིས་ཏེ། ཨོ་ཚད་མཐོན་པོ་འདི་ནི་ཡོང་ཡ་ཡོད་མ་རེད། དེ་ཚོ་བྲིས་ཏེ། ཅིག་དངོས་གནས་ཀྱི་ད་ཅིག་རྟོགས་པ་ཆེན་པོ་ལ་མ་སླེབས་ན། དཔེར་ན་ནང་པའི་ཆོས་ཀྱི་ནང་ནས་ཟེར་ན་འདྲ། འཛམ་གླིང་འདིའི་ནང་ལ་ཟེར་ན་འདྲ། འགྲོ་བ་རིགས་དྲུག་གི་ཅིག་གི་ད་མཁའ་ཁྱབ་ཡོངས་ཀྱི་ད་ཤེས་བྱ་རིག་གནས་ནང་ནས་ད་སློབ་སྦྱོང་ཚད་མཐོ་ཤོས་དེ་རྩ་རླུང་གི་སྐོར་ལ་དེ་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་སངས་རྒྱས་གོ་འཕང་ཐོབ་པའི་དེ་ཆགས་ཀྱི་ཡོད་དུས། འཇིག་རྟེན་འཁོར་བ་འདི་ནང་ལ་སློབ་སྦྱོང་ཚད་མཐོ་ཤོས་དེ་ད་ཕར་བསྡུ་ན་སྔགས་ནང་ནས་བསྐྱེད་རིམ་རྫོགས་རིམ། དེའི་ནང་ནས་ཁྱད་པར་དུ་རྫོགས་རིམ་ནང་ནས་རྩ་རླུང་ཐིག་ལེ་གི་དེ་ནི་ལག་ལེན་དེ་ཚོ་ཁྲིད་དེ་ཞུ་གི་ཅིག་རེད་བ། དེ་ད་དེ་འདྲའི་ཆགས་ཀྱི་ཡོད་རེད། ད་འདི་གསང་བ་རང་ད་ཡིན་པ་བྱས། ད་ངེད་ཀྱིས་ད་ལྟ་ག་རེ་བྱས་ནས་ཞུ་དགོས་ལབ་ན། ད་ང་རང་ཚོ་གི་སྐབས་སུ་བབ་པ་ད་རླུང་ལབ་ཡ་དེ། རླུང་གི་རྣལ་འབྱོར་ལབ་ཡ་རླུང་དེ་ངེད་ཀྱིས་ཁ་སང་ཞུ་གྲུབ་པ་ནང་བཞིན་དུམ་བུ་ལྔ་ལ་བཏང་ནས། ཨ་ནི་དུམ་བུ་གསུམ་པ་དེ་ཆགས་པ་རེད། དུམ་བུ་གསུམ་པ་དེ་ལབ་དུས་དུམ་བུ་གསུམ་པ་དེ་གཙོ་བོ་དེ་སྟབས་བདེ་པོ་གི་ལག་ལེན་དེ་འདྲའི་རྐྱང་རྐྱང་ཡིན་དུས། འོ་དེ་འདྲའི་དབང་གིས་ངས་ཞུས་པ་ཡིན་དུས། དེ་འདྲ་བ་དེ་རླུང་དེ་ཡང་འོ་ཅིག་ག་ལབ་དགོས་རེད། ཕར་དེད་འགྲོ་ན་དབུགས་འབྱུང་རྔུབ་ཟེར་ནས་ང་ཚོ་ཉིན་ཞག་ཕྲུགས་གཅིག་ལ་ཡང་ང་རང་ཚོ་གི་ད་ལྟ་སྐྱེས་ནས་ཅིག་མ་ཤི་བར་དུ་ང་ཚོ་འབྱུང་རྔུབ་བྱེད་དུས། འོ་དེ་འདྲ་བ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་ཅིག་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། ད་དེ་འདི་བྱས། དེ་ཡིན་དུས་ད་རླུང་གིས་ལུས་སེམས་འཕྲོད་བསྟེན་སྐོར་ལ་ལབ་དུས། དེ་འདྲ་བའི་དབུགས་འབྱུང་རྔུབ་དེ་ཨ་ནི་ཅིག་གི་ད་སོ་སོ་གི་ཉིན་རེ་ཉིན་རེ་གི་གཟུགས་པོ་འཕྲོད་བསྟེན་ཡོང་ཡས་དང་། ལུས་སེམས་འཕྲོད་བསྟེན་ལབ་ཡས་འདི་ལ་ཡང་སློབ་སྦྱོང་བྱེད་ན་ཡང་ལུས་སེམས་འཕྲོད་བསྟེན་ཡོང་གི་རེད་ལ། ཨ་ནི་ལས་ཀ་བྱེད་ན་ཡང་ལུས་སེམས་འཕྲོད་བསྟེན་ཡོང་གི་རེད་ལ། ཨ་ནི་ང་རང་ཚོ་གི་དུས་རྒྱུན་ཅིག་ཁ་ལག་སོགས་ག་རེ་བྱེད་ན་ཡོངས་སུ་རྫོགས་པ་ལ་ལུས་སེམས་འཕྲོད་བསྟེན་བྱེད་ཡས་ཡོད་དུས། དེ་འདྲ་བའི་ལུས་སེམས་འཕྲོད་བསྟེན་དེ་རླུང་དང་འབྲེལ་ན་ཕྱོགས་ཡོངས་ལ་ཡང་ལས་སུ་རུང་བ། དེ་ནི་གནད་ལ་འཁེལ་བ་སྤུས་དག་པོ་ཆགས་ཀྱི་ཡོད་དུས། འོ་དེ་འདྲའི་ཅིག་རྣམ་པ་ཚོའི་ཐུགས་ལ་འཇགས་ཡ་བྱས། ཨ་ནི་སྐབས་སུ་བབ་པ་དེ་རླུང་བུམ་པ་ཅན་གསུང་བུམ་པ་ལྟར་གང་ཡ་དེ་ཆགས་ཀྱི་ཡོད་རེད། ད་དེ་ལ་ཡ་གཅིག་གི་ད་ངས་ཞུ་དགོས་དུས། ད་བཅའ་གཞི་གཉིས་པ་དེ་ལ་སྟབས་བདེ་པོ་བྱས་ན་ད་ག་རང་གིས་འཐུས་དགོས་རེད། འོ་དེ་འདྲ་བྱས། ད་དེ་འདྲ་བའི་རླུང་གི་ལུས་སེམས་འཕྲོད་བསྟེན་ལབ་དུས་རྣམ་པ་ཚོས་མཁྱེན་དགོས་རེད། མཁྱེན་པ་དེ་ད་ལག་ལེན་དངོས་ལ་ལྟ་དུས་ཉིན་ཞག་ཕྲུགས་གཅིག་གི་དབང་དུ་བྱས་ནས་ཞུས་ན་མ་གཏོགས། ཨ་ནི་དུས་རྒྱུན་ཅིག་ཤེས་པ་ཙམ་གྱིས་ཡང་སྐབས་རེ་ཉིན་ཞག་ཕྲུགས་གཅིག་གི་དབང་དུ་གོ་རིམ་འགྲོ་སྟངས་དེ་དང་ཏོག་ཙམ་ཡང་ཆགས་མ་སོང་བ། སྐབས་རེ་དྲན་པ་བརྗེད་ཡས་མང་པོ་ཅིག་ཡོང་གི་ཡོད་དུས། འོ་དེ་འདྲ་བ་གི་ད་རླུང་གི་ལུས་སེམས་འཕྲོད་བསྟེན་དེ་ཨ་ནི་ཉིན་ཞག་ཕྲུགས་གཅིག་གི་དབང་དེ་ནི་ཞུ་བའི་དེ་སྐབས་སུ་བབ་པ་བྱས། དེ་འདྲ་སོང་ཙང་ད་བཅའ་གཞི་གཉིས་པ་ཡིན་དུས་སྟབས་བདེ་པོ་བདེ་པོ་ཐོག་ནས་འགྲོ་གི་རེད། ད་དེ་ལ་ངེད་ཀྱིས་ཡང་ཁ་སང་ཞུས་པ་དེ་མགོ་ནས་བིས་བིས་ཅིག་མ་ཞུས་ན་འགྲིག་གི་མ་རེད། འདི་ལ་གཙོ་བོ་དེ་ངས་ལྕགས་ཤེལ་སེར་སེར་བཏང་དགོས་ར། དེ་འདྲ་སོང་ཙང་ད་ང་ཚོ་རྣམ་པ་ཚོ་གིས་ག་རེ་དགོངས་དགོས་ཀྱི་འདུག་ལབ་ན། ད་ཐོག་མ་དེ་ང་རང་ཚོ་ད་རྩ་བའི་ད་ལོ་21་ནས་ལོ་60་མ་གཏོགས་རེད་དེ། ཡིན་ན་ཡང་ང་རང་ཚོ་འཇིག་རྟེན་ཆེན་པ་ལ་ཡ་ང་ཚོ་བསམ་བློ་བཏང་དགོས་དུས་ང་རང་ཚོ་ད་ཐོག་མ་དེ་སོ་སོ་གི་ཕ་མ་སུ་ཡིན་ན་སོ་སོ་ཆང་ས་བརྒྱབ་པའི་རྗེས་ལ་སོ་སོ་གཟུགས་པོ་ད་ཕན་ཚུན་ཆགས་སྲེད་ལ་རོལ་ནས་ད་མ་ཡི་མངལ་ལ་ཟེར་བ་ར། དེ་ལ་སྤུ་གུ་ཉིང་མཚམས་སྦྱར་བ་ནས་བཟུང་ནས་དུས་རྒྱུན་དང་མ་འདྲ་བ་དེ་ནི་ཕ་མ་གཉིས་ཀྱི་སྤུ་གུ་གཅིག་གི་ཁོག་པ་ནང་ལོགས་ལ་མངལ་གྱི་ནང་ལ་ད་ག་ལ་བར་ད་གཅིག་གི་ཨ་ནི་གསོ་སྐྱོང་འགྲོ་དགོས་བར་ད་འདི་རང་བཞིན་གྱི་ལྟེ་བའི་བརྒྱུད་ནས་ཟས་བཅུད་འགྲོ་དགོས་རེད་ལ། ཨ་ནི་ཨ་མ་དེ་གི་ཀླད་ཁམས་བསམ་བློ་བཏང་སྟངས་ལ་བརྟེན་ནས་སྤུ་གུ་གི་ཀླད་པ་ལ་ཡ་གནོན་ཤུགས་འགྲོ་ཡ་ལས་སླ་པོ། དཔེར་ན་དེ་མངལ་ལ་སྤུ་གུ་ཆགས་བསྡད་མཁན་གྱི་ཨ་མ་དེ་གི་སེམས་པ་སྐྱིད་པོ་ཡོད་ན་དེའི་ཚོད་ཀྱིས་སྤུ་གུ་གི་ཀླད་ཁམས་དེ་ཚོ་ཁྲིད་དེ་ལས་ཀ་ཡག་པོ་ཆགས་ཡ་ཡོང་གི་རེད། ཨ་མ་ཞེ་དྲག་གི་སེམས་པ་སྐྱོ་པོ་དང་སྡུག་པོ་ཡོང་དུས། འོ་དེ་འདྲའི་གི་དབང་གིས་དེ་ནས་སྤུ་གུ་ལ་དེ་ཡོང་གི་རེད། དུས་རྒྱུན་ཨ་མ་རླུང་ཞེ་དྲག་ཚ་པོ་ཡོད་ན་རླུང་ཏན་ཏན་པ་བསྡད་དེ་ན་རྗེས་མ་སྤུ་གུ་དེ་མར་སྐྱེས་ཚར་དུས་ཨ་མ་གི་གཤིས་ཀ་འདྲ་བོ་རླུང་ཚ་པོ་ཡོང་བསྡད་ཀྱི་རེད་བ། འོ་དེ་འདྲའི་སོང་ཙང་ད་དོན་དག་ལ་གང་ཡིན་ནི་མེད་ན་མ་ཡི་མངལ་ལ་ཡོད་དུས། སོ་སོ་ཨ་མ་གི་སེམས་པ་ལ་ག་རེ་བཏང་དགོས་ཀྱི་ལབ་ན་སོ་སོ་ཁྱོ་ག་ལ་ཡ་ཁྱོ་ག་གི་གཤིས་ཀ་ག་རེ་འདུག་ལྟ། འདི་གཤིས་ཀ་འདུག་བ་དེ་ཨ་མས་ཀྱིས་ངའི་ཁྱོ་ག་དེ་ལ་སྐྱོན་དེ་འདྲས་ཅིག་ཡོད། རྗེས་མ་དེ་སྤུ་གུ་ལ་མ་ཡོང་བ་ཤོག་ལབ་ཡ་འདྲ་བོ་དང་དེ་ནི་ཨ་ནི་སྤུ་གུ་ལ་མ་ཡོང་བའི་ཆེད་དུ་སོ་སོ་གི་པ་ཕའི་གི་སྐྱོན་ཆ་དེ་སོ་སོ་གི་ཨ་མས་ཀྱིས་ཤེས་པའི་ཐོག་ནས་འདི་ལ་ཡ་སོ་སོ་སེམས་པ་སྐྱིད་པོ་དང་ཡག་པོ་བསྡད་ཐུབ་ན། དཔེར་ན་འདོད་ཁམས་ཆེན་པོ་དེ་འདྲས་མེད་པ་ཡག་པོ་ཅིག་བསྡད་ཐུབ་ན་སྤུ་གུ་ཁོག་པ་ནང་ལ་འཚར་ལོངས་དེ་ཚོ་དཔེར་ན། ཟླ་བ་དང་པོ་ལ་སྲོག་འཛིན་གྱི་རླུང་དེ་གཙོ་བོ་དེ་སྙིང་གི་བྱེད་ལས་དེ། སྙིང་ཁམས་འཕར་ཚད་ཀྱི་ནུས་པ་དེ་ཡག་པོ་ཅིག་ཡོང་ཡས་ལ་ཟླ་བ་གཅིག་འགོར་བ་རེད། དེའི་རྗེས་ལ་མར་བང་བསྒྲིགས་ནས་རྩ་བའི་རླུང་ལྔ་ལབ་དུས་ཟླ་བ་ལྔ། དེའི་རྗེས་ལ་ཡན་ལག་རླུང་ལྔ་ལབ་དུས་མར་རྫོགས་ཡོང་བ་རེད། ད་དེ་ཡིན་དུས་རྦད་ཁོ་རང་ཟླ་བ་གཅིག་ཏག་ཏག་མིན་ན་ཡང་ཞག་པོ་28 27ཡང་ན་85། འོ་དེ་འདྲའི་ལ་ཡང་རྩིས་རྒྱབ་ཆོག་གི་རེད་བ། དོན་དག་ལ་ཟླ་བ་9་ལ་སྐྱེ་མཁན་ཡིན་ན་ཉུང་དུ་བཏང་དགོས་རེད་བ། དོན་དག་གང་ཡིན་ནི་མེད་ན་སྤུ་གུ་མ་སྐྱེས་བར་དུ་ཕ་མ་གཉིས་ཀྱི་སེམས་པ་ལ་ཡང་ག་རེ་ཡིན་ནི་མེད་ན་ངའི་སྤུ་གུ་དེ་མ་སྐྱེས་བར་དུ་ཨ་མ་གིས་གཙོ་བོ་འགན་འཁྱེར། པ་ཕ་གིས་ཨ་མ་ལ་སྲུང་སྐྱོབ་བྱས་ནས་སྤུ་གུ་འཚར་ལོངས་ཡིན་པའི་སྐབས་ལ་པ་ཕ་གིས་ཚིག་སྡུག་ཅག་ལབ་ཡ་མཐོང་ཆུང་བྱས་བརྙས་བཅོས་མ་བྱེད་པ་བྱས་དེ་འདྲས་ཞིག་བྱས་ན། ཕ་མ་གཉིས་ཀྱི་རྗེས་མ་སྤུ་གུ་འདི་མར་ཕྱི་ལ་ཐོན་ཡོང་དུས་དངོས་གནས་དྲང་གནས་ཚད་དང་ལྡན་པ་ཡག་པོ་ཅིག་ཡོང་ཡས་དེ་ཆོས་ཉིད་ཆགས་པ་རེད། འོ་དེ་རྣམ་པ་ཚོས་ཀྱི་ཐུགས་ལ་འཇགས་ཡ་བྱེད། ཐོག་མ་དེ་རླུང་གི་ལུས་སེམས་འཕྲོད་བསྟེན་བྱེད་ཡས་ལ་ཐོག་མ་གི་འགོ་དེ་དེ་འདྲས་ཅིག་བཙུགས། ད་དེ་ནས་སྤུ་གུ་ཕྱི་ལ་ཐོན་ཚར་དུས་སྤུ་གུ་རང་ཉིད་ཀྱི་སྣ་ཁུང་ནང་ནས་དབུགས་རྒྱུ་འོང་བྱེད་དུས་ད་སྤུ་གུ་རང་གི་ནུས་པ་ལ་བརྟེན་དགོས་དུས་དེ་འདྲ་བ་དེ་ཡང་སྤུ་གུ་ཆུང་ཆུང་ནས་བཟུང་ནས་ཨ་མས་ཀྱིས་ད་རབ་བྱུང་ན་ཨ་མ་རང་གིས་སོ་སོ་གི་ནུ་མ་འོ་མ་སྤྲད་ཡས་དེ་རེད། འདི་མིན་ན་དེ་ནི་ཕྱི་ལོགས་ནས་དེང་སང་གི་བ་ཕྱུགས་འོ་མ་དང་དེ་འདྲ་སྤྲད་དགོས་རེད་བ། དོན་དག་ལ་གང་ཡིན་ནི་མིན་ན་ང་རང་ཚོ་གི་ད་སྤུ་གུ་གི་ད་འཕེལ་རིམ་འདི་ལ་ཡ་དཔེ་གཟབ་གཟབ་གནང་དགོས་རེད། དཔེ་བྱས་ན་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཡ་དེ་ནི་སྤུ་གུ་ཆུང་ཆུང་ཡིན་ནའི་སྤུ་གུ་འདི་ལ་ཡ་ཕ་མའི་གི་གཤིས་ཀ་ངན་པ་དེ་ཚོ་རླུང་ཚ་པོ་གི་རྩལ་རྒྱབ་པའི་འདྲ་པོ་དང་། དེ་ནི་སྐད་ལོག་འུར་ལོག་ཆེན་པོ་དེ་འདྲའི་སྒྲ་ཤུགས་ཆེན་པོ་དེ་འདྲའི་ཁྱོན་ནས་བྱེད་མི་ཉན་རེད། དེ་ཡིན་དུས་ཙང་ནས་སྤུ་གུ་སྐྱེས་ནས་ལོ་གཅིག་གི་ད་ནུ་མ་ཐོན་འདིའི་སྐབས་ལའང་སྤུ་གུ་གི་སྲོག་འཛིན་གྱི་རླུང་འདི་གཙོ་བོ་ཡིན་དུས་སྤུ་གུ་ལ་དངངས་སྐྲག་དང་སྡུག་བསྔལ་ཆེན་པོ་མ་ཡོང་བ་འདི་བྱས་ན་ཡག་པོ་ཡོད་རེད། དེ་འདྲའི་གི་ཐོག་ནས་སོ་སོ་ཕ་མའི་གི་སོ་སོ་གཤིས་ཀ་སྡུག་པ་དེ་ཕ་མ་སོ་སོ་གི་ངོས་ཟིན་ནས་སྤུ་གུ་ལ་གཤིས་ཀ་དེ་མ་འགོས་པའི་ཆེད་དུ་ཨ་ནི་སྤུ་གུ་དེ་ད་ལོ་གཅིག་ནས་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཡར་འགྲོ་གི་རེད་བ། ལོ་10་མ་སླེབས་བར་དུ་དེ་ནས་ཕ་མ་གཉིས་ཀྱི་དུས་རྒྱུན་གྱི་སྤྱོད་པ་ངན་པ་དེ་སྤུ་གུ་ལ་མ་བྱ་བ་བྱེད། ཕ་མ་གཉིས་ཀྱི་སྤྱོད་པ་ཡ་རབས་དང་འདི་མ་ཡིན་པ་དགེ་རྒན་དང་དེ་འདྲའི་སྤུ་གུ་ཡིན་ན་སྤུ་གུ་ཡ་རབས་ཡོང་གི་འདུག་དེ་འདྲའི་མཉམ་དུ་ལ་འགྲོ་བཅུག་སྤུ་གུ་རྩེད་མོ་རྩེ་ག་ཅུ་མོ་ཅུ་བྱེད་བཅུག་ཆོག་མ་རེད། སྤུ་གུ་ཁ་ཤས་གཤིས་ཀ་སྡུག་ཅག་ཡོད་རེད། ཁ་ཤས་གཤིས་ཀ་ཡག་པོ་ཡོད་རེད། སྤུ་གུ་གཤིས་ཀ་ཡག་པོ་དེ་གཤིས་ཀ་སྡུག་ཅག་མཉམ་དུ་ལ་བཞག་ན་དེ་གི་བག་ཆགས་ཀྱི་ཤུགས་དེ་ཀླད་པ་ནང་ལ་འཛུལ་ན་རྗེས་མ་སྤུ་གུ་ཡག་པོ་དེ་ལ་ཡང་རྗེས་མ་སྤུ་གུ་སྡུག་ཅག་ཕྱོགས་ལ་ཆགས་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་དུས། དེང་སང་ང་ཚོ་དཔེར་ན་སྤུ་གུ་ཚོ་ཆུང་ཆུང་སྒང་ལ་ཡར་བལྟས་འཚར་ལོངས་བྱས་ན། ད་སྤུ་གུ་སྤུ་གུ་རེད་ལབ་ནས་འདོད་པ་གང་ཡོད་བྱེད་བཅུག་གི་འདུག་བ། དེ་འདྲའི་ཁྱོན་ནས་གནང་རྒྱུ་ཡོད་མ་རེད། ཁྱད་པར་དུ་ང་ཚོ་འདི་སློབ་གྲྭ་ལ་སྔོན་འགྲོ་གི་སློབ་གྲྭ་ལ་བཏང་པའི་སྐབས་ལ་ཕ་མས་ཀྱི་འགན་འཁྱེར་ནས་ཕ་གི་ལ་བསྡད་དུས་སྤུ་གུ་གཞན་པ་ག་འདྲས་འདུག་ལྟ། འདི་ལ་དཔག་པའི་སོ་སོ་གི་གཟབ་གཟབ་བྱེད། ག་ཚོད་ཁོ་རང་གི་མཉམ་དུ་ལ་གཅིག་གི་ད་འགྲོགས་རོགས་དང་སྐད་ཆ་བཤད་རོགས་དེ་ཚོ་སྤུ་གུ་ངན་པ་འདུག་ན་སོ་སོ་དགེ་རྒན་ལ་རྔན་པ་སྤྲད་དགོས་བྱས་ན་སྤྲད་ནས་སྐུ་མཁྱེན་སྤུ་གུ་འདི་འདི་མཉམ་དུ་ལ་ཞེ་དྲག་བསྡད་མ་འཇུག་རོགས་བྱེད། འདི་མཉམ་དུ་ལ་བཞག་རོགས་བྱེད་ལབ། ཁྱད་པར་དུ་སྤུ་གུ་དཔེར་ན་བུ་གསོ་ཁང་དེ་འདྲ་ཡིན་ན་སྤུ་གུ་ཆུང་ཆུང་ཡིན་དུས་བུ་དང་བུ་མོ་གཉིས་བར་དུ་ལ་སྒྲིག་བཅུག་ན་ཡག་པོ་རེད། གང་ཡིན་ཟེར་ན་གཉིས་ཀ་རླུང་གི་འཚར་ལོངས་བྱེད་དུས་བུ་གིས་སྒྱེ་མོ་འགེལ་བུ་མོ་ལྟ་བུ་མོ་བུ་བྱེད་ན་འདི་ལ་ཡང་འདོད་ཆགས་རོ་ཡ་ཁྱད་ཡོད་མ་རེད་དེ། ལས་ཀྱི་བག་ཆགས་དབང་གིས་ཕན་ཚུན་སེམས་པ་ཞི་བདེ་དང་བག་ཕེབས་ཡོང་བའི་དེ་འདྲ་ཡོང་གི་རེད། དེ་ཚོའི་རྣམ་པ་ཚོ་ཡི་དགོངས་པ་བཞེས། འོ་དེ་འདྲས་རེད། འདི་ཡིན་དུས་ཙང་ནས་སྤུ་གུ་སོ་སོ་བུ་དེ་རླུང་ཚ་བོ་ཡོད་ན་རླུང་མ་ལངས་མཁན་བུ་དེ་འདྲའི་མཉམ་དུ་ལ་ཏོག་ཙམ་བཞག་ཐུབ་ན་འདི་གི་གཤིས་ཀ་དེ་གོན་ན་ཡག་པོ་འདུག་ཨ། ཕར་ཕྱོགས་ཀྱི་ཕ་མ་འདི་གིས་ཡང་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཕར་ཕྱོགས་སྤུ་གུ་རྩུབ་པོ་འདི་གི་ཆེད་དུ་སོ་སོ་སྤུ་གུ་དེ་ཕ་གིར་བཞག་ཁོ་གཤིས་ཀ་ཚུར་མ་གོན་ནས་ཕ་འདི་ཕར་ལ་སྦྱར་འགྲོ་ན་འགྲིག་གི་མ་རེད་བ། དེ་འདྲའི་གི་ད་སོ་སོ་དགོངས་པ་བཞེས། དེ་འདྲའི་བྱས་ནས་ད་འཕེལ་རིམ་དེ་ཡག་ཅིག་རྫོགས། དེ་ནས་ལོ་10་སླེབས་ཚར་དུས་ལོ་11་ནས་ཨ་ནི་ལོ་20འི་བར་དུ། ད་འདི་སྔོན་དུ་འདི་ཡིན་པ། ལོ་1་ནས་ལོ་10འི་བར་དུ་འདི་ང་ཚོ་རླུང་གི་རླུང་འདི་གཙོ་བོ་ཡིན་པ། འདི་ཡིན་དུས་ཙང་ནས་ང་ཚོ་ཁོག་པ་ནང་ལ་ཟླ་བ་10་དེ་ལ་ནམ་མཁའི་རླུང་ལབ་རེད། གཙོ་བོ་དེ་འབྱུང་བ་ནང་ནས་ནམ་མཁའི་རླུང་འདི་གཙོ་བོ་དེ་ཁོག་པ་ནང་ལ་འཁྲུག་དགོས་པ་རེད། འོ་འདི་བྱས། འདི་ཁོག་པ་ནང་ལ་གྲུབ་པའི་འདི་དཔེར་ན་རྩ་བ་ལྟ་བུ་རེད། ཤིང་སྡོང་གི་འབྲས་བུ་དང་མ་སོ་ན་རྩ་བ་ནས་ས་ལ་རྩ་བ་ཕལ་ཆེར་ཡག་པོ་འགྲོ་ན་དེ་མྱུ་གུ་ཕྱི་ལ་བཏགས་ཀྱི་འདུག་འདི་འདྲ་བོ་འདི་ཁོག་པ་ནང་ལ་འཛུལ་ཡས་དེ་ནམ་མཁའི་རླུང་གི་ནུས་པ་རེད། དེ་ནས་ཕྱི་ལ་མར་ཐོན་ཚར་དུས་རྩ་བའི་གི་ད་ནུས་པ་ཆ་ཚང་ཡོད་རེད། གཙོ་བོ་དེ་རླུང་གི་རླུང་དེ་གཙོ་བོ་འཇུག་གི་ཡོད་རེད། འདིའི་སྐབས་ལ་ཡང་སྤུ་གུ་སྐབས་རེ་དགའ་ཡ་ཡོང་གི་རེད། སྐབས་རེ་སྡུག་ཡ་ཡོང་གི་རེད། དཔེ་བྱས་ན་གལ་སྲིད་སོ་སོ་ཕ་མ་གཟུགས་པོ་ཐུང་ཐུང་འདྲ་བོ་སྐྱོ་པོ་ཡིན་ན། གཟུགས་པོ་ཏོག་ཙམ་བདེ་ཡིན་ན། ག་ལ་བ་ད་སྤུ་གུ་འདི་ཏོག་ཙམ་ཅིག་གཟུགས་པོ་རིང་པོ་དགོས་འདུག་ཟེར་ན། དེ་ནི་སྐབས་དང་དུས་ལ་ང་ཚོ་གི་ཉི་མ་རྟག་པར་བྱེད་མ་སྐབས་དང་དུས་ལ་ཉི་མ་རེ་རེ་བཞིན་དུ་སྐབས་རེ་སྤུ་གུ་གི་འདོད་པ་ནང་བཞིན་མ་འགྲུབ་པ་ཞིག་སྤུ་གུ་འདི་རླུང་ལངས་བཅུག་ན། དེའི་དབང་གིས་སྤུ་གུ་རོགས་པོ་སྐྱེ་ཡས་ལ་ཨ་ནི་ཏོག་ཙམ་ཅིག་གི་ཁྱད་པར་ཡོད་རེད། རོགས་པོ་ཡ་ཕ་མ་གི་གཟུགས་པོ་ལས་ཏོག་ཙམ་རིང་བ་སྐྱེ་ཡས་ལ་ཁྱད་པར་ཡོད་རེད། འདིའི་དགོངས་པ་བཞེས། སྤུ་གུ་ཕ་མ་ཧ་ཅང་གི་ཅིག་ག་ལ་གཟུགས་པོ་རིང་པོ་དེ་འདྲ་ཡིན་ན་ཏོག་ཙམ་གཟུགས་པོ་ཆུང་བ་དགོས་འདུག་བསམ་ན། སྤུ་གུ་ལ་ཡ་སྒྱེ་མོ་སྒྱེ་ཡས་ཀྱི་རིགས་དེ་ཏོག་ཙམ་མང་བ་བྱེད་བཅུག་ན་དེ་གི་ཤུགས་ཀྱིས་རྫས་ཀྱི་ནུས་པ་དེ་ཤ་ནང་ལ་ཤ་འཕེལ་རྒྱས་ལ་འགྲོ་དུས་སྤུ་གུ་དེ་རྒྱགས་རིལ་རིལ་རེ་བ་ཆགས་ནས་རོགས་པོ་དེ་ཡ་རིང་པོ་མ་ཆགས་པ་ལའང་ཕན་ཐོགས་ཀྱི་རེད། འོ་འདི་ཡིན་ང་རང་ཚོ་ཕ་མ་སོ་སོ་གི་སྤུ་གུ་ཡ་ཅིག་འཚར་ལོངས་བྱུང་སྟངས་ལ་བརྟེན་ནས་སྐབས་རེ་སྤུ་གུ་གཟུགས་པོ་རིང་པོ་ཡོད་ན་ཐུང་དུ་བཏང་ཡ་ཡོད་རེད་ལ། ཐུང་དུ་རིང་པོ་བཏང་ཡ་ཡོད་རེད། འོ་འདི་གཙོ་བོ་ཕ་མ་སོ་སོ་གི་གཟུགས་པོ་ལ་རག་ལས་ཀྱི་རེད། སྤྱི་ཚོགས་ནང་ལ་སོ་སོ་སྤུ་གུ་དེ་ཏོག་གཟུགས་པོ་རིང་པོ་དགོས་འདུག་ཕ་མ་གཟུགས་པོ་ཆུང་ཆུང་ཡིན་དེ་འདྲས་ཀྱི་སོ་སོ་གི་འདི་ཡོད་ན། སོ་སོ་ང་ལ་འདོད་པ་མེད་ན་སྤུ་གུ་ལ་ཏོག་མཚམས་མཚམས་རླུང་ལངས་བཅུག་བྱམས་པོ་བྱེད་དུས་བྱམས་པོ་ཡག་པོ་བྱེད། སྐབས་རེ་རླུང་དེ་མང་ཙམ་མང་སྤུ་གུ་འདོད་པ་དེ་ཞེ་དྲག་སྐོང་རྒྱུ་ཡོད་མ་རེད། སྤུ་གུ་སེམས་ལ་དྲན་རྩིས་བྱེད་པ་ཡིན་ན་དེ་ནི་སྤུ་གུ་གཟུགས་པོ་རིང་པོ་ཆགས་ལ་རང་བཞིན་གྱིས་ཏོག་ཙམ་མར་འགག་གི་རེད། འདི་སོ་སོ་གི་སྐབས་དང་དུས་ལ་སོ་སོ་ལག་ལེན་བསྟར་ཡ་བྱས། འདི་ངས་སྟབས་བདེ་པོ་ཐོག་ནས་ཞུ་གི་ཡོད། འོ་དེ་འདྲས་ཀྱི་རྣམ་པ་ཚོའི་ཐུགས་ལ་འཇགས་ཡ་བྱས། དེ་ནི་ད་ལོ་11་ནས་ལོ་20འི་བར་དུ་མེ་གི་རླུང་དེ་གཙོ་བོ་རྒྱུ་གི་ཡོད་དུས་རང་བཞིན་གྱིས་ད་འདོད་ཆགས་ལ་ན་ད་ཆགས་སྲེད་ལ་དམིགས་བསལ་གྱིས་སོ་སོ་རང་བཞིན་གྱིས་ངང་མོ་ཤུགས་ཤུགས་ཀྱིས་དུས་རྒྱུན་དང་མ་འདྲ་བ་དེ་འདྲས་ཡོང་། འདིའི་སྐབས་ལ་ཕ་མ་སོ་སོ་གིས་བསམ་བློ་བཏང་ནས་སྤུ་གུ་ཧ་ཅང་གི་འདོད་རྔམ་ཆེན་པོ་བྱེད་བཅུག་རྒྱུ་ཡོད་མ་རེད། སྤུ་གུ་གི་སྒོ་རྩེ་རྔན་པ་སྤྲད་མི་ཉན་རེད། དེང་སང་ཕ་མ་མང་པོ་ཞིག་གིས་སྤུ་གུ་ལ་བརྩེ་བ་ཡོད་འདོད་བྱས། དེ་ནི་སྤུ་གུ་ཏོག་ཙམ་མ་སྤྲད་ན་ལམ་སང་རྦད་དེ་ངའི་སྤུ་གུ་དང་ངའི་སྤུ་གུ་ལ་ནི་སྤུ་གུ་ཡག་པོ་བཟོས་ཚར་ལ་རྗེས་མ་སྤུ་གུ་དེ་སྡུག་ཅག་བཟོས་བཞག་གི་འདུག་བ། འོ་དེ་འདྲ་སོང་ཙང་རྣམ་པ་ཚོ་གིས་སྤུ་གུ་ཡག་པོ་དགོས་ན་ཡིན་གཅིག་མིན་གཅིག་ཅིག་ག་ལ་བ་རེད། ཚེས་པ་ཁ་ས་དེ་དཔེར་ན་ལོ་11་ནས་ལོ་20འི་བར་དུ་མེ་གི་རླུང་གཙོ་བོ་ཡིན་དུས་གཟུགས་པོ་ཅིག་གི་སྤུ་གུ་དེ་འདོད་པ་ཡོད་དགོས་པ་གང་ཞིག་ལ་ཧ་ཅང་གི་འདོད་རྔམ་ཆེན་པོ་མ་བཟོས་པ་བྱས། ཁོང་ཁྲོ་ཡོད་པ་གང་ཞིག་ལ་ཧ་ཅང་གི་ཨ་ནི་ཅིག་གི་ཁོང་ཁྲོ་མ་ལངས་པ་ལ་ཡང་ང་ཚོས་ཐབས་ཤེས་བཏང་འདི་ཡིན་གཅིག་མིན་གཅིག་བྱེད་དགོས་པ་འདི་བྱས་ཏེ་འབྲས་བུ་གི་ཚོད་འདྲ་བོ་དེ་རེད། དེ་ཡིན་དུས་ལོ་11་ནས་ལོ་20འི་བར་དུ་ང་ཚོ་ཤིང་ཏོག་དང་མེ་ཏོག་ག་རེ་ཡིན་ན་མེ་ཏོག་དང་མེ་ཏོག་ཤར་ཡས་དང་འབྲས་བུ་སྨིན་ཡས་ཀྱི་འབྲས་བུ་གི་ཚོད་འདྲ་བོ་དེ་ཡིན་དུས་དེ་གི་འཕེལ་རིམ་དེ་ལ་ཡང་ས་ལོ་10་འགོར་དགོས་པ་རེད། འོ་དེ་འདྲའི་སོང་ཙང་ང་ཚོ་སྤུ་གུ་ཚོ་ལ་ཡིན་ན་སྤུ་གུ་འདོད་པ་ཁྱད་པར་དུ་དེ་ནི་ཁུ་བ་སྐར་མ་དེ་འདྲའི་འབྱུང་བའི་སྐབས་ལ་ཡང་དེ་ནི་སྤུ་གུ་གི་སྣང་མེད་དང་དུས་རྒྱུན་དང་མ་འདྲ་བ་སྣང་མེད་མ་བཞག་པ་ཞིག་འདི་ག་ལ་ཏོག་ཙམ་ཡང་སྤུ་གུ་བུ་དེ་ཚོ་བུ་མོ་དང་ཐག་རིང་། སྤུ་གུ་བུ་དང་བུ་མོ་གཉིས་ཏོག་ཐག་རིང་ཙམ་མ་ཕྱིན་ན་གློ་བུར་དུ་འདི་འདོད་ཆགས་དབང་གིས་ཆགས་སྲེད་འདི་ལམ་སང་སེམས་པ་ལ་སྐྱིད་པོ་གི་ཚོར་བ་ཅིག་སླེབས་ཀྱི་ཡོད་དུས་དེ་འདྲའི་གི་ཅིག་རོལ་བ་ཡིན་ན་འདི་གི་གཟུགས་པོ་ལ་དཔེ་གནོད་ཀྱི་རེད། སྤུ་གུ་འཕྲོད་བསྟེན་ལ་སྤུ་གུ་གི་ཕ་མ་མདུན་ལ་མ་ལབ་པ་བྱས་ཁོ་རང་གཉིས་ཁོ་རང་གཉིས་འོ་དེ་འདྲའི་བྱེད་པ་ཡིན་ན་གཟུགས་པོ་ལ་ཡ་སྤུ་གུ་གི་ད་ཅིག་རླུང་མཁྲིས་བད་ཀན་ན་ཚ་དེ་འདྲའི་ག་རེ་ཡིན་ན་དཔེ་ཚང་མ་འཁྲུག་བསྡད་ཡོད་དེ། འོ་འདི་གི་ནང་ལོགས་དཔེ་ཉེན་ཁ་ཆེན་པོ་ཡོད་རེད། འདི་གཟབ་གཟབ་མ་བྱས་ན་རྗེས་མ་ཡ་ཀན་སར་ན་ཚ་མགྱོགས་པོ་ཡོང་ཡས་དང་གཟུགས་པོ་ལ་རྗེས་མ་གྲིབ་སྐྱོན་དང་མང་པོ་ཡོང་ཡས་དེ་སྐབས་དེ་དུས་ཀྱི་ལོ་11་ནས་ལོ་20་བར་ཁྱད་པར་དུ་ཁུ་བ་སྐར་མ་ཐོན་མ་ནས་བཟུང་ནས་ད་ལོ་20་བར་དུ་སྤུ་གུ་ལ་ཡ་ལྟ་སྐྱོང་དེ་དེ་བས་ཀྱང་དཔེ་གཟབ་གཟབ་བྱེད་དགོས་རེད་མ་གཏོགས། དཔེར་ན་ལུས་རྩལ་རྩེ་ཡས་དེ་ཚོ་གྲས་འགྲིག་གི་རེད། རྩེད་མོ་རྩེ་ཡས་དེ་ཚོ་གྲས་ཚང་མ་འགྲིག་གི་རེད་བ། འོ་འདི་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། ད་དེ་ནི་འོ་ད་ང་རང་ཚོ་ད་ལོ་21་སླེབས་དུས་ད་འགྲིག་གི་རེད། དཔེར་ན་སྤུ་གུ་བུ་དེ་ནི་བུ་མོ་དང་སེམས་པ་མཐུན། དཔེར་ན་སྤུ་གུ་སོ་སོ་ལ་སློབ་གསོ་རྒྱག་ད་ལྟ་ཁུ་བ་ནུས་པ་འདི་ཁྱེད་རང་ཚོ་གི་སློབ་སྦྱོང་ལ་བཞག་དགོས་རེད། ད་ལྟ་ལོ་20། ཅིག་རྩ་ཆེ་མ་སླེབས་བར་དུ་གཟུགས་པོ་ནང་ལ་ད་ཆགས་སྲེད་རོལ་པ་ཡིན་ན་ལུགས་དང་མཐུན་པ་དེ་འདྲ་ཉུང་ཤས་ཉུང་ཤས་བྱེད་ན་འགྲིག་གི་རེད་བ། ཡིན་ནའི་འགའ་ཤས་ལ་ནི་རང་བཞིན་གྱིས་དཔེ་ཆགས་སྲེད་མེད་ན་ཤི་འགྲོ་མཁན་འདྲ་བོ་དེ་འདྲའི་རིགས་ཡོད། དེ་ཚོ་ལ་ཡང་དམིགས་བསལ་གྱི་ཏོག་ཙམ་ཆགས་སྲེད་ཏོག་ཙམ་ད་ཁ་ལོ་བརྒྱ་ཆ་10་15་དེ་འདྲ་ཏོག་ཙམ་མང་པོ་རོལ་ན་ཡང་ཁྱད་མི་འདུག་བ། དེ་མ་བྱེད་ན་ཡང་གཅིག་འགྲིག་གི་མ་རེད། འགའ་ཤས་ཀླད་པ་ལ་སྐྱོན་འགྲོ་གི་རེད། དཔེར་ན་ཕན་ཚུན་དཔེར་ན་བུ་དང་བུ་མོ་དེ་འདྲའི་ལོ་འཁོར་བ་སླེབས་པའི་རྗེས་ལ་ཕན་ཚུན་བརྩེ་དུང་ཆགས་ནས་དཔེ་ཕན་ཚུན་བརྩེ་དུང་གི་དབང་གིས་ཡང་གཟུགས་པོ་ལ་ནད་གཞི་ལངས་ཡ་དེ་འདྲའི་ཡོང་གི་རེད། དེ་ཡང་གནད་འགག་ཤེས་དགོས་རེད། ད་དེ་ཚོ་གྲས་རྣམ་པ་ཚོའི་ཐུགས་ལ་འཇགས། ད་སྤྱིར་བཏང་ལོ་21་རེད་དུས་ད་ཡོངས་གྲགས་ཀྱི་འབྲས་བུ་སྨིན་ནས་འབྲས་བུ་ལོངས་སྤྱོད་པ་ནང་བཞིན་རེད། དེ་ནས་བུ་དང་བུ་མོ་བར་དུ་ཆགས་སྲེད་རོལ་པ་དེ་ཚོ་གྲས་དེ་རྩ་བའི་གི་གཟུགས་པོ་ཡག་པོ་ཡོད་ན་བརྒྱ་ཆ་100་ནས་100། ལོ་20་ནས་40་བར་དུ་དེ་རེད། ཆུ་རླུང་གི་གཙོ་བོ་རེད། ཆུ་རླུང་གི་གཙོ་བོ་ཡིན་དུས། འོ་རྣམ་པ་ཚོ་གི་ཐུགས་ལ་འཇགས། འོ་དེ་རེད། འདི་ལ་ཡང་ང་ཚོ་ཞལ་ལག་མཆོད་ཡས་དེ་ད་ལྟ་འོ་ད་ག་ལབ་དགོས་རེད། དཔེར་ན་སྤུ་གུ་གི་འཚར་ལོངས་བྱུང་སྟངས་ལ་ཡང་ད་ལོ་1་ནས་ལོ་10་བར་དུ་སྤུ་གུ་ལ་ཟས་ཀྱི་བཅུད་ནང་ནས་ཟས་བཅུད་མཆོག་ཏུ་གྱུར་པ་ག་རེ་རེད། ལོ་11་ནས་ལོ་20་བར་དུ་གཙོ་བོ་ག་རེ་རེད། ལོ་21་ནས་ལོ་40་བར་དུ་གཙོ་བོ་ག་རེ་རེད། ལོ་41་ནས་60་བར་དུ་གཙོ་བོ་ག་རེ་རེད་ལབ་ན། ད་སོ་སོ་གི་དགོངས་པ་བཞེས། སོ་སོ་གི་རྫས་དེ་དེང་སང་ཚན་རིག་པ་གིས་བརྟག་ཐུབ་ཀྱི་འདུག་བ། འདི་ཡིན་དུས་རྩ་ནས་དེ་ནི་རླུང་ལ་ཕན་གྱི་རྫས་གཙོ་བོ་འདྲ་བོ། ཡང་ཅིག་དཔེར་ན་ཕ་མ་རླུང་ཚ་བོ་དེ་འདྲ་ཡོད་ན་དེའི་དབང་གིས་སྤུ་གུ་ཆུང་ཆུང་སྒང་ལ་རླུང་གི་ནད་དང་དེ་འདྲ་ཡོང་གི། དེ་ལ་དཔག་པའི་རླུང་ལ་ཕན་གྱི་ཟས་བཅུད་དེ་ཚོའི་ཁྲོད་གཙོ་བོ་དེ་སྤུ་གུ་གི་གཟུགས་པོ་ལ་ཡང་ལོ་1་ནས་ལོ་10་བར་དུ་ཨ་ནི་རླུང་ལ་ཕན་གྱི་སྨན་རིགས་སུ་གྱུར་པ། འཚོ་བཅུད་རིགས་སུ་གྱུར་པ་དེ་ཚོ་སྤྲད་ཐུབ་ན་སྤུ་གུ་ལ་ནད་གཞི་མང་པོ་ཅིག་མ་འོངས་པ་མི་ཚེ་ནང་ལ་བདེ་ཐང་ཡོང་ཡ་ལ་རྩ་བ་རྨང་གཞི་དེ་ནི་ཚུགས་ཐུབ་ཀྱི་རེད། དེ་ཐུགས་ལ་འཇགས་ཡ་བྱས། དེ་ནི་ཅིག་གི་ད་ལྟ་ལོ་11་ནས་ལོ་20་བར་དུ་མེ་རླུང་གཙོ་བོ་ཡིན་དུས་གཙོ་བོ་དེ་མེ་གི་དེ་ཡིན་དུས་གཙོ་བོ་དྲོད་ཀྱི་གཙོ་བོ་ཡིན་དུས་དྲོད་རང་བཞིན་ལྡན་པའི་དྲོད་གཙོ་བོ་ལྡན་པའི་ཨ་ནི་རྫས་ག་རེ་ག་རེ་འདུག་འདི་གི་ཞལ་ལག་དེ་ལོ་11་ནས་20་བར་དུ་གཙོ་བོ་སྤུ་གུ་ལ་སྤྲད་ཐུབ་ན་འདི་གི་སྤུ་གུ་གཟུགས་པོ་ལ་དཔེ་ནད་ན་ཚ་གསོ་སླ་བ། སྨན་ཡིན་ན་སྨན་དེ་དེ་དང་མཐུན་པའི་སྨན་དེ་འདྲ་སྤྲད་པ་ཡིན་ན། ན་ཚ་ག་འདྲས་ཅིག་རླུང་མཁྲིས་བད་ཀན་ག་རེ་འཁྲུགས་བསྡད་ན་དེ་ཚོ་གྲས་མགྱོགས་པོ་མགྱོགས་པོ་ཅིག་འཇགས་ཡ་དང་དྲག་ཡ་ལ་ཕན་ཐོགས་ཀྱི་རེད། འདི་རྣམ་པ་ཚོའི་ཐུགས་ལ་འཇགས། ད་དེ་ནི་ལོ་21་ནས་ལོ་40་བར་བརྒྱུད་དེ། ལོ་21་ནས་ལོ་40་བར་དེ་ང་ཚོ་གཙོ་བོ་དེ་ཆུ་རླུང་རེད། འདིའི་སྐབས་ལ་ང་ཚོ་འདོད་ཆགས་ཡ་མགྱོགས་པོ་ཅིག་འདོད་ཆགས་ལ་རོལ་དགོས་དུས་རང་བཞིན་གྱི་གཟུགས་པོ་ནང་ལ་ཨ་ནི་དུས་རྒྱུན་དང་མ་འདྲ་བ། ཨ་ནི་ཅིག་གི་འདོད་ཆགས་དེ་ང་ཚོ་དེ་འདྲས་རེད་བ། ཐིག་ལེ་དཀར་དམར་ཁུ་བ་དཀར་དམར་འདི་ཅིག་ད་ཞེ་པོ་ཅིག་བེད་སྤྱོད་ད་མང་པོ་བཏང་གི་ཡོད་དུས་དེ་ལ་དཔག་པའི་ང་ཚོ་གཟུགས་པོ་ལ་དགོས་ཡས་འདི་ཨ་ནི་ཆུ་དང་ཤིང་ཏོག་ཁུ་བ་དེ་ཚོ་ཆགས་ཀྱི་ཡོད་རེད། མང་པོ་ཅིག་དངོས་ཡོད་དེ་ཚོ་བྱས་ཆུ་ཞེ་དྲག་མ་འཐུང་བ་ཞིག་ཤིང་ཏོག་ཁུ་བ་རྐྱང་རྐྱང་མཆོད་ན་འོ་འདི་གིས་གཟུགས་པོ་ལ་དཔེ་གནོད་ཀྱི་རེད། གང་ཡིན་ཟེར་ན་ཤིང་ཏོག་ཁུ་བ་ཡག་པོ་རེད་དེ། དཔེར་ན་འཐུང་བྱ་རིགས་ནང་ནས་ཨང་ཀི་དང་པོ་དེ་ཆུ་རེད། འོ་དེ་འདྲ་སོང་ཙང་དེ་ནི་ཆུ་འདི་ག་ཚོད་ཀྱི་ད་ལོ་21་ནས་ལོ་40་བར་དུ་ཆུ་འདི་ག་ཚོད་མཆོད་ཐུབ་ན་ང་ཚོའི་ཀླད་པའི་གི་བྱེད་ལས་མང་པོ་ཅིག་ལ་ང་ཚོ་གི་ད་ཅིག་ཆགས་སྲེད་ལ་རོལ་ནས་འགའ་ཞིག་མགོ་ན་ཡ།